གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པས་བོད་ཕྱི་ནང་གཉིས་ཀྱི་གངས་ཅན་པ་ཚོར་ལོ་གསར་པའི་གསུང་འཕྲིན་གནང་བའི་བརྙན་འཕྲིན་ཕྱོགས་བསྒྲིགས་ཅིག་གཟིགས་རོགས་གནང་། དེ་ལོ་གསར་རེ་རེ་ལོ་རེ་རེ་བྱས་ཏེ་ནི་ད་ཕྲུ་གུ་ཆེ་ལ་དྲན་གསོ་བསྐུར་དྲན་གསོ་བྱས་ཏེ་ཡོད་པ་དེ་ཚོ་འདི་སྔ་མ་དེ་ག་ག་ཅིག་ཅིག་བྱེད་སྟངས་འདྲ་བོ་དེ་ག་ག་ཞིང་ཆེན་ལ་དེ་ཚོ་ལོ་ང་ཚོ་འདི་ནང་ཕྱི་རྒྱལ་ནས་ཡིན་ནས་ལོ་གསར་དེ་ཅི་ད་འཛམ་བུ་གླིང་ཡོངས་རྫོགས་ལ་འདུག་རང་སོ་སོ་གི་དེའི་བྱེད་སྟངས་ཐུན་མོང་མ་ཡིན་པ་གང་ག་ལ་འདུག་ད་ལྟ་ང་ཚོ་བོད་ཀྱི་ད་དུ་ལུགས་སྲོལ་དེ་ཆུ་གསར་པ་སླེབས་ཀྱི་རེད། ཆུ་དེ་ཆུ་གསར་པ་དེ་གང་དེ་ནི་ཀོ་དེ་ནང་ནས་ཡར་དཀོན་མཆོག་ལ་མཆོད་པ་ཕུལ། དེ་ནས་རང་སོ་སོ་གི་ཨ་ཁ་ཨ་ནི་གཙོ་བོ་བྱེད་པའི་དེ་ཚོ་གང་ག་གི་ཡག་པོ་ཞིག་མགོ་འདི་དང་པོ་མཐོང་དེ་ཞིག་བྱེད་ཀྱི་ཡོད་པ་ཟེར་ཏེ་ང་ཚོ་འདི་ནང་ནས་དེ་བྱེད་ཀྱི་ཡོད་རེད། འོ་དེ་རེད་བྱས་ནས་དེ་ད་ལྟ་ཡིན་ན་ལོ་གསར་གྱི་ཆེད་དུ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་གཞིས་བྱེས་གཉིས་ཀ་གི་ང་ཚོ་བོད་པ་ཚོ་གི་གཅིག་གཅིག་ལ་དྲན་གསོ་བྱས། དེ་ནས་གསོལ་བ་སྨོན་ལམ་རྒྱག་ལོ་གསར་ཚེས་པ་1་གི་2་པ་ད་ནི་དཀོན་མཆོག་མཆོད་པ་འབུལ་དེ་ནི་ང་ཚོ་གྲལ་མཉམ་དུ་ཡོད་སང་ཨོ་དེ་དུས་ཤིག་ང་ཚོ་གི་མིའུ་འདྲ་བོ་དེ་འདྲ་ཡིན། དེ་འདྲ་ཅིག་ད་དེ་ང་ཚོ་ད་མགྱོགས་པོ་ཡོང་ཆ་དེ་དེ་འཕྲད་ཡོང་གི་ཡིན། དེ་ནས་དེ་ནས་རེ་བ་དེ་འདྲ་ཡོད། དུས་ཅིག་ད་འཚམས་འདྲི་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ། ད་ལོ་ང་རང་ཚོ་དེ་ནས་རབ་བྱུང་17་པའི་དེ་ནས་མེ་བྱ་ལོ་གི་དེ་ནས་ད་གནམ་ལོ་གསར་དུ་ཚེས་ནི་རེད། དེ་ནས་ང་རང་ཚོ་ཕྱི་འཛམ་གླིང་གི་དེ་ནས་མི་རིགས་དང་དེ་ནས་སྒོས་ང་རང་ཚོ་བོད་གངས་ཅན་གྱི་གཞིས་བྱེས་ཐམས་ཅད་ལ་དེ་ནས་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་བཀྲ་ཤིས་བདེ་ལེགས་ཞུ་བ་དེ་ལ་ད་ལོ་གསར་ཟེར་གྱི་དེ་ང་རང་ཚོ་གི་ལོ་གསར་ལོ་གསར་དེ་ལོ་རེ་ལོ་རེ་འགྲོ་ནས་ཀྱང་ཡུན་རིང་པོ་དགོས་གི་ཡོད་མ་རེད། དེ་ང་རང་ཚོ་ཤེས་བཞིན་པ་རེད། ད་དེ་ཡུན་རིང་པོ་དེ་འགྲོ་མི་དགོས་པ་དེ་ད་ལྟ་ཡང་ད་སྔ་ཡན་ཆོད་དེ་ད་ག་རེ་ཐིག་ན་ད་འདི་ལོ་གསར་བའི་ནང་ལ་ཚང་མ་གི་ཡང་ང་རང་ཚོ་གི་ཆོས་དང་འཇིག་རྟེན་གཉིས་ཀྱི་དེ་ནས་ཅིག་ལེགས་པའི་བྱ་བ་ཡག་པོ་ཟིག་གི་སྟེང་ནས་དེ་ནས་བསམ་བློ་ཡག་པོ་ཟིག་གི་སྟེང་ནས་དེ་ནས་ད་ལོ་དེ་འགྲོ་ཡ་འདྲ་བོ་དེ་དེ་ནས་ཡིན་ན་ད་ང་རང་ཚོ་ཡག་པོ་རེད། ད་རྒྱལ་བ་རིན་པོ་ཆེ་གསུང་བ་ནང་བཞིན་རེད། དེ་ཡིན་གྱི་དེ་འདི་ཕྱི་ཀུན་གྱི་ལེགས་ཚོགས་རྩ་བ་དེ་ནས་བྱང་ཆུབ་ཀྱི་སེམས་འཛིན་ན་ཆོག་གི། དེ་ནས་གཞན་ཕན་འཛིན་ན་ཆོག་གི། དེ་འདྲས་རེད། བསམ་པ་བཟང་བོ་དགོས་གི་ཡོད་རེད། བོད་རབ་རྒྱན་མེ་བྱ་ལོའི་གནམ་ལོ་གསར་ཚེས་ལ་ཡ་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་རྣམས་དང་། ད་ནང་བཞིན་གྱི་བོད་ཀྱི་ལོ་གསར་བཏང་མཁན་གྱི་གྲོགས་པོ་ཡོངས་རྫོགས་ལ་ཡ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་ལོ་གསར་པ་འདི་ང་རང་ཚོའི་གི་ད་ཅིག་མི་ཚེའི་ནང་ལོགས་ལ་ཡ་བདེ་སྐྱིད་ཀྱི་ལམ་བུ་གསར་པ་ཅིག་འགོ་བཙུགས་པ་དང་། ད་ནང་བཞིན་གྱི་བཀྲ་ཤིས་པའི་གི་དུས་སྟོན་གསར་པ་ཅིག་ཚེས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྤྱིར་བཏང་ད་བོད་གངས་ཅན་གྱི་ལྗོངས་ལ་ཡ་བཞུགས་པའི་ཅིག་གཞིས་བཞུགས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་ཡ་དམིགས་བསལ་གྱི་ལོ་གསར་པའི་ནང་ལོགས་ལ་ཡིན་ན་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་དང་། ད་ནང་བཞིན་གྱི་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་ནས། རྒྱལ་བ་ཐམས་ཅད་མཁྱེན་པ་གཙོ་བོར་གྱུར་པའི་གི་བོད་ཀྱི་བླ་ཆེན་རྣམ་པ་རེད། ད་ནང་བཞིན་གྱི་བོད་མི་ཚང་མ་མཉམ་འཛོམས་ཡོང་ཐུབ་ཡག་གི་སྨོན་འདུན་ཞུ་ཡག་དང་། ཨ་ནི་ལན་གཅིག་ཏུ་འཛམ་བུ་གླིང་ག་ས་ག་ལ་ཡང་ཡོད་པའི་ཅིག་བོད་ཀྱི་ལོ་གསར་བཏང་གནང་མཁན་གྱི་གྲོགས་པོ་ཡོངས་རྫོགས་ལ་ཡིན་པ་ཡིན་ན་ཡང་དེ་དང་དེ་བཞིན་གྱི་ལོ་གསར་པའི་ནང་ལོགས་ལ་ཡང་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་དང་། ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་ཡག་ཡིན། བོད་དང་འཛམ་གླིང་ས་གནས་ཁག་ཏུ་བཞུགས་པའི་དེ་ནི་བོད་རིགས་སྤུན་ཟླ་ལྷན་རྒྱས་ལ་ཡ་ད་ནི་བྱ་ལོ་གནམ་ལོ་གསར་བཞད་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡག་ཡིན། ཨ་ནི་ད་གཙོ་བོ་བཀྲ་ཤིས་ག་འདྲ་ཅིག་བཀྲ་ཤིས་དགོས་ཀྱི་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀྲ་ཤིས་ཆེན་པོའི་མདོ་ནས། འདི་བཀའ་འགྱུར་ནང་གི་རེད། ཨ་ནི་འཕགས་པ་ཉན་ཐོས་ཀྱི་དགེ་འདུན་ཚང་མས་ནམ་རྒྱུན་ཐུགས་ལ་སྐྱོར་ཡག་གི་དེ་ནི་གཅིག་རེད། དེ་འདིའི་ནང་གི་དུམ་བུ་གཅིག་དེ་ཕ་དང་མ་ལ་བསྙེན་བཀུར་བྱ། བུ་དང་ཆུང་མ་རྗེས་སུ་བསྲུང་། མི་མཐུན་པ་ཡི་ལས་མི་བྱ། འདི་ནི་མཆོག་གི་བཀྲ་ཤིས་སོ། ཨ་ནི་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་སེམས་ལ་བཞག་བྱས། ཨ་ནི་ཚང་མ་ལོག་གི་ཧུར་ཐག་འབད་ཐག་གནང་དགོས་ཡག་དེ་རེད། འདི་ཡང་རང་གི་མི་ཚེ་འདི་གི་འདི་ཕྱི་གཉིས་ཀྱི་བདེ་སྐྱིད་ཀྱི་དོན་དག་རེད། དེ་དང་ཕྱོགས་མཚུངས་དེ་ནི་ང་རང་ཚོ་འཛམ་བུ་གླིང་ན་བསྡད་ཡོད་དུས་ནང་བཅུད་ཀྱི་སེམས་ཅན་དེ་དང་སྣོད་ཀྱི་དེ་ནི་འཇིག་རྟེན་འདི་གཉིས་རྟེན་འབྲེལ་རེད། ཕྱིའི་སྣོད་ཀྱི་འཇིག་རྟེན་འདི་བཀྲ་ཤིས་ལོ་ལེགས་ཤིག་མ་བྱུང་ན། ཁོར་ཡུག་བདེ་ཐང་ཞིག་མ་བྱུང་ན་ནང་ལ་བཀྲ་ཤིས་བདེ་ལེགས་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཚང་མ་ལོ་ཁོར་ཡུག་ལ་ཡང་དེ་ནི་གཅེས་སྤྲས་དུས་རྒྱུན་དུ་དེ་ནི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལོ་གསར་པ་འདིའི་ནང་ལ་ཚང་མ་ལོ་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ། བདེ་བ་ལེགས་པ་ཨ་ད་དེ་འདྲ་ཡོང་ཡག་གི་ཚང་མས་རེ་བ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ང་རང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ད་ཅིག་བདེ་སྡུག་གི་གནས་ཚུལ་གང་བྱུང་བ་དེ་ཚང་མ་ལོ་རང་རང་གི་འབད་བརྩོན་ལ་བརྟེན་ནས་བྱུང་བ་ཡིན་པ་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ད་ཚང་མས་པའི་རང་དོན་རང་གཅེས་ཀྱི་མི་འདོད་པའི་སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བའི་ལས་སྤང་ཡག་དང་། འདོད་པའི་བདེ་བའི་རྒྱུ་ཨེ་ནི་དགེ་བའི་ལས་སྒྲུབ་ཡག་བྱས་བྱས་གང་ལྟར་ཨེ་ནི་སྡིག་སྤོང་དགེ་སྒྲུབ་ཀྱི་རྣམ་གཞག་ལ་ཡ་ཚང་མས་ནི་གང་ཐུབ་ཐུབ་ཉིན་ཞག་ཕྲུགས་རེ་གི་ནང་ལ་ཡ་ནི་སྤང་བླང་གང་ཐུབ་ཐུབ་ཀྱི་ནི་འབད་བརྩོན་བྱས་པ་ཡིན་ན་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཟེར་ཡ་དེ་ཁོ་རང་ཡོང་ཡ་ལ་གཞི་གྲུབ་གྲུབ་པ་རེད། ན་བོད་ཀྱི་ལོ་གསར་པ་དེ་ལ་ང་རང་ཚོ་གཙོ་ཆེ་ཤོས་དེ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཡུན་རིང་དུ་བརྟན་པ་དང་། ནི་གོང་ས་མཆོག་གི་བཀའ་དགོངས་བོད་གཞིས་བྱེས་གཉིས་ཀྱི་རེ་བ་ནི་ང་ཚོ་གཉིས་སྨན་དབུ་མའི་ལམ་ཐོག་ལ་ཕར་ནི་ཅིག་འགྲོ་ཐུབ་པ་ཅིག་དོན་དག་སྙིང་པོ་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བ་གི་ང་ཚོ་ཚང་མ་ལ་བ་དེ་ཐོག་ལ་ཕར་བསམ་བློ་གཏོང་རོགས་གནང་ཟེར་ནས་ཞུ་བ་རེད། ང་ཚོ་དེ་ལྟར་ད་དུང་ཡིན་ན་ང་རང་ཚོ་ཕར་བོད་མི་གཞིས་བྱེས་གཉིས་དེ་བོད་ཆོལ་ཁ་གསུམ་པ་རྡོག་རྩ་གཅིག་སྒྲིལ་བྱས་ནས་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་བྱེད་ཡག་དང་དེ་མིན་པའི་ང་ཚོ་བོད་ཕྱི་ནས་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བ་ལ་ང་རང་ཚོའི་ཐུགས་ནང་རང་རང་སོ་སོའི་དོན་བཀའ་ཁྲིད་བྱེད་རྒྱུ་ཡིན་ན་ལྷག་བསམ་རྣམ་དག་བྱས་ནས་གནང་རོགས་གནང་ཟེར་ནས་ནི་བོད་གཞིས་བྱེས་གཉིས་ཀ་ལ་ཡོད་མཁན་བོད་མི་ཚང་མ་ལ་ཨ་ནི་ཞུ་བ་དེ་འདྲ་ཡིན། ད་ལྟ་གོང་དུ་བསྟན་པའི་གསུང་འཕྲིན་ཁག་ཅིག་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བརྙན་འཕྲིན་ཡིན་པ་དང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་ང་ཚོའི་གསུང་འཕྲིན་དེ་དག་རྒྱང་སྲིང་བྱེད་དུ་བཅུག་པར་བཀའ་དྲིན་ཆེ། དུས་ཚོད་ཀྱི་དབང་གིས་ང་ཚོའི་གསུང་འཕྲིན་ཚང་མ་ཐུང་དུ་བཏང་བ་ཡིན། གཤམ་ལ།